ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་7ཉིན་ཧེ་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ། ད་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་གི་འདུག་བ། དེ་འདྲ་སོང་ཙང་ད་དེའི་ཐད་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་བ་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ཁ་བ་ད། གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་བ་ད་ཅིག་སྐོར་ཅིག་འཚོལ་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ཁ་བ་ད་ཅིག་ཧེ་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་6ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཚུར་ཁ་བ་ད་ཅིག་མགོ་བཏགས་ཞུ་དགོས་དེ་འདྲ་གང་ལྟར་བས་ད་ཉེན་བརྡ་ཡང་དེ་འདྲ་གང་ལྟར་བས་གདམ་ག་འདྲ་བོ་ཅིག་སྤྲད་ཡིན་པ། ཨ་ནི་ད་དེ་བས་དེ་མགོ་བཏགས་ཞུ་སྟངས་ད་གང་ལྟར་ཆ་རྐྱེན་གལ་དགོས་མེད་པའི་ཐོག་ནས་ཨ་ནི་ཨ་རི་ལ་ཚུར་མགོ་བཏགས་ཞུས་པ་ན་ཨ་ནི་དེ་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད། ཡང་མིན་ན་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཉེན་བརྡ་ལ་ཡང་དེ་འདྲ་གང་ལྟར་བས་ད་གདམ་ག་འདྲ་བོ་ཅིག་གང་ལྟར་ཅིག་སྤྲད་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་གདམ་ག་སྤྲད་སོང་ལ་ད་དེ་རིང་ད་ལྟ་ཚེས་7ཉིན་སོགས་ལ་ཨ་ནི་ཨི་རན་དེར་ད་ཅིག་སྲིད་འཛིན་ངོས་ནས་ལན་འདྲ་བོ་ཅིག་སྤྲད་འདུག་ཨ་ནི་འདི་ལན་དེ་ག་རེ་རེད། ད་འདི་གང་ལྟར་ཨི་རན་ཡིན་ན་ཡང་གང་ལྟར་ཨི་རན་མི་མང་ངོས་ནས་ཨ་ནི་དེ་འདྲའི་གི་མགོ་བཏགས་ཅིག་རྩ་བ་ཉིད་ནས་ཞུ་གི་མ་རེད། རེད་བ། ཨ་ནི་དེ་འདྲའི་གང་ལྟར་མགོ་བཏགས་ཞུ་ཡ་ན་ད་འདི་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཉིད་ལམ་འདྲ་བོ་ཅིག་རེད། རྨི་ལམ་འདྲ་བོ་རེད། ཨ་ནི་འདི་གི་གཉིད་ལམ་དང་ད་ཅིག་ཌོ་ནལ་ཁྲོམ་ཁོ་རང་ཤི་ཚར་རེད་རྗེས་ནས་རྦད་དེ་དུར་ཁྲོད་ནང་ལ་ཁུར་བའི་དེ་འདྲའི་གང་ལྟར་གཉིད་ལམ་ཅིག་རེད་ཟེར། འོ་དེ་མ་གཏོགས་ཨ་ནི་ཨི་རན་ངོས་ནས་ཨ་ནི་དེ་འདྲའི་མགོ་བཏགས་ཅིག་རྩ་བ་ཉིད་ནས་ཞུ་གི་མ་རེད་ལབ་ཡིན། དེ་འདྲའི་གང་ལྟར་བས་ད་ཅིག་ལན་སོར་ཅིག་གང་ལྟར་ཅིག་སྤྲད་བྱུང་། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཚེ་ལ་ཕྱོགས་གཉིས་ཆ་དེ་ག་ལ་གང་འཚམ་ད་མཁྲེགས་པོ་ཅིག་གང་ལ་ཡོད་ཡ་མེད། གང་ལྟར་ཕྱོགས་གཉིས་ཆ་དེ་ག་ལ་གང་འཚམ་བས་དེ་གྲ་སྒྲིག་ཞེ་པོ་ཅིག་གང་ལ་ཡོད་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་དེ་རིང་ད་ལྟ་ཨི་རན་སྲིད་འཛིན་ངོས་ནས་དེ་འདྲའི་ད་ལན་སྤྲད། དེ་འདྲའི་ལན་སྤྲད་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཨི་རན་སྲིད་འཛིན་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ན། ད་དེ་ད་ལྟ་དེ་རིང་ནས་འགོ་བཙུགས་བྱས་ཨ་ནི་ཨི་རན་གྱི་ངོས་ནས་དེ་འདྲ་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་སོགས་ལ་ཨ་ནི་གཏོར་སྐྱོན་བཏང་མིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་རོགས། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟ་བར་དུ་གཏོར་སྐྱོན་བཏང་རྒྱུ་སོགས་ལ་ཨ་ནི་དགོངས་དག་འདྲ་བོ་ཅིག་ཞུས་འདུག་འོ་དེ་འདྲ་སོང་ཙང་དེའི་གང་ལྟར་གསལ་བསྒྲགས་བྱས་ད་འདིའི་གང་ལྟར་དགོངས་དག་ཞུས་སོགས་ལ་ཡང་དེའི་རྗེས་ནས་ཕལ་ཆེར་སྐར་མ་ཁ་ཤས་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ལན་འདྲ་བོ་ཅིག་ག་འདྲ་བྱས་ལབ་ན། ད་དེ་སྤྱིར་བཏང་དང་པོ་དེ་ལ་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་མགོ་བཏགས་ཞུ་ཐུབ་ཡོད་ན་མེད་ན་གང་ལྟར་ད་ཨ་རབ་རྒྱལ་ཁབ་སོགས་ལ་ཨི་རན་གྱིས་ད་མགོ་བཏགས་ཞུ་ཚར་ཤག་མགོ་བཏགས་ཞུ་ཚར་ཤག་ལ་ཧི་ལ་ད་དེ་རིང་ནས་གཏོར་སྐྱོན་བཏང་གི་མེད་ལབ་ཡ། ཨ་ནི་དེ་ཙམ་མ་གང་ལྟར་དགོངས་དག་འདྲ་བོ་ཞུས་རོགས། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཕར་ད་མགོ་བཏགས་དེ་ཞུས་ཚར་ཤག་ཨ་ནི་དེ་མགོ་བཏགས་ཞུ་གི་ཡ་ད་དེ་ཐུག་ས་ཚོ་ད་དེ་གང་ལྟར་ཨ་རི་དང་ཨི་ཟི་རལ་ངོས་ནས་ཕར་ཨི་རན་གཏོར་སྐྱོན་ཞེ་པོ་ཞིག་བཏང་ལ་བརྟེན་བྱས་ཨ་ནི་མགོ་བཏགས་དེ་ཞུ་བྱུང་བ་རེད་ལབ། དེ་རེད་གང་ལྟར་བས་གསལ་བཤད་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཙང་དེ་རེད། གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ཨི་རན་ངོས་ནས་ད་ཅིག་ཁོང་ཚོ་ལ་གཏོར་སྐྱོན་བཏང་མིན་པ་ཡིན་ན་ད་གང་ལྟར་ཨ་རི་ལ་སུ་མགོ་བཏགས་དེ་གས་ཞུ་ཡ་རེད་མི་འདུག་དེ་ལ་ལྡོག་སྟེ་གང་ལྟར་མུ་མཐུད་གང་ལྟར་འཛིང་ངེས་ཡིན་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་མགོ་ནས་ཉེན་བརྡ་ག་རེ་བཏང་སོང་། ད་དེ་གང་ལྟར་ཡོང་བཞིན་པའི་དུས་ཚོད་ཡིན་ན་གང་ལྟར་ཉི་མ་སོགས་ལ་རྦད་དེ་ད་ད་ལྟ་བར་དུ་གཏོར་སྐྱོན་བཏང་དེ་ལ་རྦད་ད་རུང་དེ་ལས་ཤུགས་ཆེ་བ་གཏོར་སྐྱོན་བཏང་ཡིན་པའི་དེ་འདྲའི་ཉེན་བརྡ་དེར་བཏང་གི་འདུག་བ། ད་རྡོག་རྡོག་བྱས་ན་གང་ལྟར་ད་ལྟའི་ཆར་སྲིད་འཛིན་ཁྲོམ་ཡིན་ན་ཡང་གང་ལྟར་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཐབས་ཤེས་ག་རེ་ཞི་དྲག་ག་རེ་ཅིག་བྱས་ན་གང་ལྟར་ཨི་རན་གྱི་ལས་སླ་ལ་ཁྱོན་ནས་གང་ལྟར་ཁོང་ཚོ་མགོ་སྒུར་གྱི་མི་འདུག་བ། གང་ལྟར་ལས་སླ་ལ་གང་ལྟར་ཁོང་ཚོ་ཅིག་ཕྱི་བཤོལ་ཞིག་རྒྱག་གི་མི་འདུག་འོ་དེ་འདྲ་སོང་ཙང་ད་ཡོང་བཞིན་པའི་ད་ཉི་མ་ནང་ལ་ཞེ་པོ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཞིང་། ད་དེ་ཡང་སྤྱིར་བཏང་ད་ལྟ་ཡོང་བཞིན་པའི་ཉི་མ་སོ་ནང་ད་གཏོར་སྐྱོན་གཞན་དག་ཚོ་ག་རེ་བཏང་གི་ཡིན་ན་མིན་ན། ད་གང་ལྟར་ད་ལྟ་བར་དུ་ཨི་ཟི་རལ་དང་ཨ་རི་གིས་ཨི་རན་ལ་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་དེ་རྦད་དེ་ཧང་སང་ཚད་ལས་བརྒལ་བ་ཞིག་རེད་ཤག་ལོ། ཚད་ལས་བརྒལ་བ་ཡིན་ད་མིན་ད་གང་ལྟར་ད་དེང་དུས་ང་ཚོ་དེང་སང་གང་ལྟར་ང་ཚོ་ཉེ་ཆར་ལ་བར་ད་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་ད་འཛམ་གླིང་ནང་ལ་ད་དམག་འཁྲུག་རིང་ནང་རེམ་དེ་འདྲ་གང་ལྟར་རྙོག་དྲ་མང་པོ་བྱུང་བ། དེ་རྙོག་དྲ་ཚོ་ནང་ལ་ད་རྒྱལ་ཁབ་ཕན་ཚུན་བར་ལ་གཏོར་སྐྱོན་བཏང་དེ་འདྲ་མང་པོ་བྱུང་། ད་དེ་གཏོར་སྐྱོན་བཏང་གང་ལྟར་དེ་ཚོ་དང་བསྡུར་བ་ན་ད་རེས་གཏོར་སྐྱོན་དེ་རྦད་དེ་ཤུགས་ཆེ་ཤོས་དེ་ཡིན་པའི་དེ་འདྲའི་གང་ལྟར་བས་ད་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ཉི་མ་ཞིག་གི་ནང་ལ་ནི་ཨ་རི་དང་ཨི་ཟི་རལ་གྱི་བསྡོམས་པའི་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་བེད་མེད་ན་རེམ་ད་ལྟེ་གནས་གལ་ཆེ་4000ལ་བརྒལ་བ་གཏོར་སྐྱོན་བཏང་འདུག་འོ་དེ་འདྲ་སོང་ད་ད་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་ཡིན་པའི་དེ་འདྲའི་གང་ལྟར་བས་འགྲེལ་བརྗོད་བྱེད་མཁན་ཅིག་ཡོང་། ད་ནི་གང་ལྟར་དེ་འདྲ་འགྲེལ་བརྗོད་བྱེད་ཀྱི་ཡིན་ནོ་གང་ལྟར་ད་ད་སྲིད་འཛིན་ཁྲོམ་ལ་བྱས་ན་ད་རུང་དེ་ལས་ཞེད་སྣང་ཚ་དེ་འདྲ་རྗེས་ལ་ཡོང་བ་ཡིན་པའི་དེ་འདྲའི་ཉེན་བརྡ་དེར་བཏང་གི་འདུག་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ཕལ་ཆེར་དེ་འདྲ་བོ་ཅིག་བྱེད་འཆར་གཞི་ཡོད་ས་རེད། ད་དེ་དེ་རིང་དུ་ད་ཨ་རི་དེར་ད་ཅིག་བམ་ཞེད་སྣང་སོགས་འཁུར་མཁན་གྱི་གནམ་གྲུ་ད་ལྟ་B1ལབ་མཁན་དེ་ ཧན་ད་དབྱིན་ཇི་གི་དེ་དམག་སྒར་ཁ་ཤས་ནང་སླེབས་འདུག་འོ་དེ་འདྲ་སོང་ཙང་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་འདྲ་ཡང་བས་ད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་ད་ལྟ་ཚེས་དེང་ཉིན་ཚོ་ལ་ཨ་ནི་ཨ་རི་གཞུང་གི་མགྲིན་ཚབ་པ་ཡང་ད་ལྟ་ཕོ་བྲང་དཀར་པོ་དེ་རེད། ད་ཅིག་མགྲིན་ཚབ་པ་དེ་ངས་ནས་ཨ་ནི་ཡང་བས་གསལ་བསྒྲགས་བཟོ་རོགས་ཅིག་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡ་རེད། ཡང་གང་ལྟར་ད་དམག་འཁྲུག་ཞིག་གང་ལྟར་འགྲོ་ད་དེ་ཚོ་འགྲོ་ཡ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨི་རན་ནང་ལ་གཞུང་གསར་བ་ཞིག་སླེབས་ནས་གང་ལྟར་ཨི་རན་ནང་ལ་འགོ་ཁྲིད་གསར་བ་ཞིག་སླེབས་དེ་འདྲ་གི་དམིགས་ཡུལ་ཞིག་ལ་དེ་ཅིག་གཏོར་སྐྱོན་བཏང་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དམིགས་ཡུལ་ཡོད་ནང་ལྟར་གྱི་ཕ་གི་ཨི་རན་ནང་ལ་ད་རུང་ཡང་གང་ལྟར་ད་ཅིག་འགོ་ཁྲིད་དེ་ཚོ་ད་ལྟ་ནང་ལྟར་འགོ་ཁྲིད་དེ་ཅིག་སླེབས་དེ་ཡང་མ་ཁ་བོ་ད་ཅིག་ཆོས་ལུགས་དང་ཁ་བོ་ད་ཅིག་གང་ལྟར་ཅིག་ལྟ་བ་མཁྲེགས་པོ་ཞེ་པོ་དེ་སླེབས་པ་ན་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་བར་དུ་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཏིག་ལྟ་བ་མཁྲེགས་པོ་དང་འགོ་ཁྲིད་ཁོང་ཚོ་གིས་ད་ཅིག་བེ་ཏྲ་ཡིན་ན་མིན་ན་ཅིག་ག་རེ་ཟེར་ན་ད་རྦད་དེ་ཨིན་ཇི་སྐད་དུ་མ་སོང་ན། Death to America, death to Israel, death to America དང་death to Israel ལ་སྐབས་སུ་ཨི་ཟི་རལ་དང་ཨ་རི་ལ་ཉེ་དེ་རྦད་དེ་འཛམ་གླིང་ནང་མཐོང་ཡ་མི་འགྱུར་བཟོ་ཡ་ཡིན་དེ་འདྲའི་ཁོང་ཚོ་རྟག་པར་ཞིག་ད་བེ་ཏྲ་ཅིག་གྲག་གི་རེད། འོ་དེ་འདྲ་སོང་དེ་འདྲའི་བེ་ཏྲ་གྲག་ཉེ་འགོ་ཁྲིད་ཅིག་ཡང་བསྐྱར་ཕ་གི་ལ་སླེབས་ད་འདི་རྩ་བ་ཉིད་ནས་གང་ལྟར་ཨ་རི་གིས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ན་དེ་འདྲའི་གང་ལྟར་མོ་རང་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་པ་ཀི་སི་ཐན་གཉིས་བར་ལ་ད་ཅིག་བདེ་སྲུང་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ཀྱིས་ཆིངས་ཡིག་ཅིག་བཞག་ཡིན་པ། དེ་གི་ཆིངས་ཡིག་དེ་ན་ནིང་ད་ལྟ་2025སྐབས་སུ་བཞག་ཡིན་པ། ཨ་ནི་དེ་གི་ཆིངས་ཡིག་བཞག་སྟངས་ད་ལྟ་ག་ལ་གང་འཚམ་ཅིག་ནེ་ཊོ་ཚོགས་པ་གི་ཆིངས་ཡིག་དང་འདྲ་བོ་འདྲ་ཡོད། ད་དེ་ག་རེ་ཟེར་ན་རྒྱལ་ཁབ་ཅིག་ལ་རྒྱལ་ཁབ་གཞན་མ་བཙན་འཛུལ་བྱས་ཡོང་སྐབས་སུ་ཨ་ནི་ཚོགས་པ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་གཞན་མ་དེ་ལ་རོགས་པ་བྱེད་ག་ཡོང་དགོས་དེ་འདྲའི་ཆིངས་ཡིག་རེད། ད་དེ་འདྲ་བོ་ཅིག་པ་ཀི་སི་ཐན་དང་ད་ལྟ་དེ་སའུ་ཏི་ཨ་རེ་བྷི་ཡ་གཉིས་ལ་བཞག་ཡིན་པ། ད་དུང་བྱས་ན་པ་ཀི་སི་ཐན་ལ་རྒྱལ་ཁབ་གཞན་མ་བཙན་འཛུལ་བྱས་ན་དེ་སྐབས་སུ་སའུ་ཏི་གི་རོགས་པ་བྱེད་ག་ཡོང་དགོས་པ། ཨ་ནི་སའུ་ཏི་ལ་རྒྱལ་ཁབ་གཞན་མ་གིས་བཙན་འཛུལ་བྱས་ན་ཨ་ནི་པ་ཀི་སི་ཐན་རོགས་པ་བྱེད་དགོས་ཡོང་གི་ཡོད། དེ་འདྲའི་ཆིངས་ཡིག་རེད། ད་དེ་གི་ཆིངས་ཡིག་དེ་ད་ཕལ་ཆེར་ཁ་སང་ཚེས་6་ཙམ་ནས་འགོ་ཚུགས་ནས་ད་དེ་ལག་ལེན་བསྟར་ཡས་དེ་འདྲའི་འཆར་གཞི་འདིང་གི་གནས་ཚུལ་ཐོན་གྱི་འདུག་བ། ད་འདི་ག་རེ་ཟེར་ན་གང་ལྟར་ད་ལན་དེ་དག་དམག་འཁྲུག་འདི་བྱུང་བ་ནས་བཟུང་བྱས་ཨི་རན་གྱི་ངོས་ནས་ཨ་ནི་སའུ་ཏི་དང་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་གི་གཏོར་སྐྱོན་ཚོ་བཀག་ཡ་དང་དེ་ལ་གང་ལྟར་རོགས་པ་བྱེད་ཆེད་དུ་ཨ་ནི་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ད་དེ་གི་ཆིངས་དེ་ཆིངས་ཙམ་མ་ཡིན་པར་ལག་ལེན་བསྟར་ཡས་དེ་འདྲའི་གི་འཆར་གཞི་ཞིག་གི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན། ཁ་སང་ཚེས་6་ཉིན་ཚོ་ལ་ཨ་ནི་སའུ་ཏི་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་དང་ད་ལྟ་པ་ཀི་སི་ཐན་གྱི་དམག་དཔོན་ཡིན་ན་མིན་ན་ད་ལྟ་དེ་ཨར་སི་མུ་ནི་ལ་ཉེ་སུ་གང་ལ་ཕར་ཚུར་འབྲེལ་བ་དང་ཕར་ཚུར་འབྲེལ་གཏུག་བྱེད་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡང་དེ་ཏིག་ཙམ་གང་ལྟར་འགྱུར་བ་ལོག་གོ་འགྲོ་རེད་འདུག་ད་གལ་སྲིད་པ་ཀི་སི་ཐན་ཡོང་དགོས་བྱུང་ན་ཡང་དེ་གནས་ཚུལ་དེ་ཛ་དྲག་རུ་འགྲོ་སོང་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ། པ་ཀི་སི་ཐན་འགྲོ་ཆ་བཞག་ན་ད་ཨི་རན་མཉམ་དུ་འབྲེལ་བ་ག་ལ་གང་འཚམ་འདྲ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ། ཨ་རི་དང་པ་ཀི་སི་ཐན་འཆམ་པོ་ཡོད་བ་ན་ཡང་པ་ཀི་སི་ཐན་དང་ཨི་ཟི་རལ་གྱི་ཡང་ག་ལ་གང་འཚམ་འདྲ་འདྲ་བོ་རེད་བ། འོ་དེ་འདྲ་སོང་ཙང་པ་ཀི་སི་ཐན་དེ་སའུ་ཏི་རྒྱབ་ལ་ཡོང་དགོས་བྱུང་ན་ཨ་ནི་ཡང་ཨི་ཟི་རལ་རྒྱབ་ལ་ཡོང་རྒྱུ་རེ་ཆགས་སོང་། འོ་དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ད་ལྟའི་ཆ་ལ་ཏིས་གང་ལྟར་ད་དཀའ་ངལ་ཞིག་གང་ལ་ཡོད་གནས་སྟངས་རེད་འདུག་ད་ཡིན་ན་གང་ལྟར་དེ་འདྲ་ཅིག་བས་ལག་ལེན་བསྟར་འཆར་གཞི་བྱས་ན་ད་ཡིན་ད་དེ་སྔའི་གནས་ཚུལ་ལ་ཅིག་བས་བབ་ཐུབ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཅེ་ད་དེ་ཡང་ཅིག་ད་དེ་རིང་དུ་ཨི་རན་གྱི་ལ་ཡ་བྱས་ན་ད་སའུ་ཏི་དང་ཚོ་གཏོར་སྐྱོན་བཏང་སྟེ་མཚམས་བཞག་གིན་ལ་རོ། འོ་དེ་འདྲ་སོང་ཡང་དེ་བས་དེ་མཚམས་བཞག་ན་ད་པ་ཀི་སི་ཐན་ད་དེ་གས་པ་ཀི་སི་ཐན་དེ་ན་རིན་ཆེན་གྱི་འཛུགས་གས་ད་གས་མི་འདུག་ཡིན་ན་གཏོར་སྐྱོན་མུ་མཐུད་བཏང་ཡང་དེ་དཀའ་ངལ་དེ་ཛ་དྲག་འགྲོ་ན་ནི་ཡང་དེ་འདྲ་གི་ཆིངས་དེ་ལག་ལེན་བསྟར་རེ་ན་ཡང་དེ་པ་ཀི་སི་ཐན་མ་ཡོང་རང་ཡོང་ཆེ་རོ། འོ་དེ་འདྲ་སོང་དེ་དེ་གང་ལྟར་རྙོག་དྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་ཐེངས་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ལྟར་ཕལ་ཆེར་ཚེས་བདུན་ཉིན་ཚོ་ལ་ད་འཇར་མ་ནི་གི་དེར་ད་ཅིག་ཅན་སི་ལར་གཞོན་པ་དེ་ངོས་ནས་ཨ་ནི་ཡང་ད་ལན་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ག་ལ་དང་པོ་དེ་ལ་ད་ད་ལན་གི་དེར་ད་ཅིག་དམག་འཁྲུག་ནང་ལ་འཇར་མ་ནི་འཛུལ་ཡས་མེད་པའི་དེ་འདྲའི་ཐག་གཅོད་དེ་གསལ་བོ་གསལ་རྐྱང་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ཨ་རི་དང་ཨི་ཟི་རལ་དང་། ཨ་རི་དང་ཨི་ཟི་རལ་ཚོ་འཇར་མ་ནི་གི་མཐུན་ཕྱོགས་རྒྱལ་ཁབ་ཆེ་རུ། ད་ཡིན་ན་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ག་རེ་མོ་ག་རེ་ཡོད་ན་དེ་དམག་ཐ་ན་འཇར་མ་ནི་གིས་འཛུལ་གི་མེད་ལ། འཛུལ་གི་དེ་འདྲའི་རྒྱུ་མཚན་གང་ཡང་མེད། དེ་ཙམ་མ་དེ་གི་དམག་དེ་འཇར་མ་ནི་གི་དམག་དེ་ར་གང་ཡང་ཆགས་ཀྱི་མི་འདུག་དེ་ཙམ་མ་ཡིན་པ་ཨི་ཟི་རལ་དང་ད་ག་ཟེར་དེ་ཨ་རི་ངོས་ནས་ཕར་ཨི་རན་ལ་དྲག་པོའི་བཙན་འཛུལ་བྱས་ད་ལྟ་ཁྲིམས་དང་ག་ཚོད་འཐེན་གྱི་ཡིན་མིན་དེ་ད་ལྟ་གསལ་བོ་ཞིག་གང་ཡང་མི་འདུག་ཟེར། འོ་དེ་འདྲ་སོང་ཙང་འཇར་མ་ནི་དེ་ནང་འཛུལ་ཡས་མེད་པའི་དེ་འདྲའི་གསལ་བོ་གསལ་རྐྱང་ཟེར་འདུག་བ། ཨ་ནི་དེ་ཙམ་མ་དུང་ཁོ་ཡི་ག་རེ་ཟེར་ན་ད་རྦད་དེ་འཇར་མ་ནི་འདྲ་བོ་ཆ་ཟེར་པ་ན་གང་ལྟར་འཛམ་གླིང་ནང་ལ་ཧ་ལོ་ད་ཅིག་ཁྲིམས་དང་ཡོད་པ་གང་ལྟར་སྒྲིག་འཛུགས་ཡོད་རྒྱུ་དེ་འདྲའི་གང་ལྟར་འཛམ་གླིང་ཅིག་སྒང་ལ་དེ་གི་དད་པ་དང་འཆར་གཞི་མ་གཏོགས་རྦད་དེ་ཁྲིམས་མེད་རྒྱུ་དང་རྦད་དེ་ཁ་ལོ་ད་ཅིག་ཁྲིམས་མེད་ལུགས་མེད་ཀྱི་དེ་འདྲའི་འཛམ་གླིང་སྒང་ལ་དེ་གི་འཆར་གཞི་གང་ཡང་མེད་ས། ད་དོ་ཤ་ད་ལི་ད་ཨི་ཟི་རལ་དང་ཨི་རན་ཁོ་ཨ་རི་ཁོ་ཚོ་ཞི་དང་དེ་རྦད་དེ་ཁྲིམས་མེད་ལུགས་མེད་འདྲ་ཞིག་འདུག་དོ་དེ་འདྲའི་སྐད་ཆ་བཤད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་འཇར་མ་ནི་འདྲ་བོ་ཆ་ཟེར་པ་ན་ཁོ་ སྤྱི་སྙོམས་ཀྱི་ཁྲིམས་ཅིག་ལ་ཁོ་བརྩི་བཀུར་བྱས་མ་གཏོགས་དབང་ཆེ་ཆུང་སྒང་ནས་ཁྲིམས་བཟོས་ཚུ་ལ་བརྩི་བཀུར་དེ་གལ་ཆེ་ཐུབ་ས་མ་རེད་སྐད་ཆ་ཁོ་ཁ་ཤས་ད་དེ་ཤུགས་ལ་ད་དུང་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་དེ་གང་ལྟར་དཔུང་སོ་ར་ངོམ་བྱས་ཨི་རན་ལ་གཏོར་སྐྱོན་བཏང་བ་ད་དེ་ཚོ་དེ་འགྲིག་གི་མེད། དེ་འདྲའི་གང་ལྟར་བས་ད་ཁོའི་རྣམ་འགྱུར་ཅིག་བསྟན་ཞིང་། དེ་ནས་གང་ལྟར་འཇར་མ་ནི་གི་ཅང་སི་ལར་གཞན་པ་ད་ལབ་ཀྱི་ཡོད་ན་ཅང་སི་ལར་ད་ལྟ་ང་ཚོ་ད་ངོ་མ་གང་ལྟར་དེ་གང་ལྟར་རྒན་པ་ད་ཕི་རི་ཤི་མི་སི་ངན་ནས་རྦད་ལོགས་ཀ་རེད་འདུག་ད་དོ་གང་ལྟར་ཅང་སི་ལར་རྒན་པ་དང་གཞན་རྒན་གཞོན་གཉིས་ཀྱི་ལངས་ཕྱོགས་རྦད་དེ་ལོགས་ཀ་ཆགས་སོང་ང་། ད་དེ་རྒན་པ་ད་ཕི་རི་ཤི་མི་སི་ངན་ཧན་ད་ཁ་སང་དུ་ཁ་སང་ཚེས་3་སུ་ལ་ཌོ་ནལ་ཁྲོམ་ཐུག་སྐབས་སུ་རྒྱབ་སྐྱོར་གཙང་མ་གཙང་རྐྱང་རེད་འདུག་གང་ལྟར་ཨི་ཟི་རལ་དང་ཨ་རི་གི་ཨི་རན་དམག་རྒྱག་དེ་ག་ལ་འཇར་མ་ནི་གི་རྒྱབ་སྐྱོར་ཡོད་ཟེར་ཏེ་རྒྱབ་སྐྱོར་ད་དོ་གང་ལྟར་དམག་དེ་རྒྱབ་ག་ལ་དམིགས་ཡུལ་ཞིག་དང་རྒྱུ་མཚན་ད་དེ་ཚོ་ལ་རྒྱབ་སྐྱོར་དང་དེ་ཚོ་ལ་མེད་དེ་ཡོད་ཀྱི་ཕི་རི་ཤི་མི་སི་བཤད་ཡི་འདུག་བ། ད་ཡིན་ན་ཅང་སི་ལར་གཞན་པ་དེ་ར་བཤད་ཡི་སྐབས་སུ་ཡང་ད་ལྟའི་ཆར་ཏིས་གང་ལྟར་རྙོག་དྲ་ཅིག་སླེབས་ཡོད་དེ་འདྲ་གནས་སྟངས་ཅིག་རེད། དེ་བཞིན་ད་ཐེངས་མ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་འདི་ད་ལྟ་ཁ་སང་ད་ལྟ་ཚེས་6་ཉིན་ཚོ་ད་གནས་ཚུལ་ཅིག་ག་རེ་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ནི་ཨི་རན་ལ་རོགས་པ་བྱེད་དགོས་དེ་རེད་གནས་ཚུལ་ཅིག་དེ་ཚོ་ད་འདི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཡང་སྲིད་འཛིན་ཁྲོམ་ལ་དྲི་བ་སླེབས་དགོས་དེ་སྐབས་སུ་སྲིད་འཛིན་ཁྲོམ་ཡང་དེ་ལ་ལན་འདི་ཁྱེད་ཚོ་ད་དེ་གི་བས་དེ་དྲི་བ་ཁོ་རང་བས་དེ་དབྱིན་ཇི་སྐད་དུ་མ་སོང་ན་stupid question ལ། Stupid question ལ་ཁོ་ཚོ་ཆོ་མེད་སྐྱོ་གི་དྲི་བ་བས་དེ་དྲི་བ་ཁྱད་མཚར་བོ་དེ་རེད་ཤག་ལ་ནི་དེ་འདྲའི་གང་ལྟར་ཡང་བས་ལན་སོ་ཞིག་རྒྱག་ཡ་མ་གཏོགས་ངའི་གནས་ཚུལ་གྱི་རོགས་པ་ག་ཚོད་བྱས་ཡིན་དེ་འདྲ་ཡང་བས་གསལ་བཤད་འདྲ་བོ་ཞིག་གལ་བྱེད་ཀྱི་མི་འདུག་འོ། དེ་བཞིན་ད་དེ་མཉམ་དུ་ཕལ་ཆེར་ད་ལྟ་ཁ་སང་ཚེས་6་ཉིན་སོགས་ལ་ནི་ཡང་ཨ་རིའི་གཞུང་གི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཡང་ཨི་ཟི་རལ་ལ་ཕར་ཕལ་ཆེར་ཨ་རི་གི་ཌོ་ལར་ད་ལྟ་ས་ཡ་151་གི་ག་ད་མཚོན་ཆ་ཞིག་བཙོང་བ་ཡིན་པའི་ཡང་དེ་འདྲའི་ཐག་གཅོད་དེ་འདྲ་བྱས་ཡོད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་ཐེངས་འདི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་དེ་རིང་ད་ལྟ་ཨི་རན་སྲིད་འཛིན་ངོས་ནས་ནི་ད་ཨ་རབ་ཀྱི་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་མིན་དེ་འདྲའི་གསལ་བསྒྲགས་བྱས། ད་དེ་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་ག་ཟེར་དེ་ཨི་རན་གསར་བརྗེ་དམག་མི་ལས་ཁུངས་ངོས་ནས་དེ་འདྲའི་གསལ་བསྒྲགས་ཅིག་བྱས་བྱས་ད་གང་ལྟར་གཏོར་སྐྱོན་བཏང་མིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས། དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཨི་རན་ད་ལྟ་གསར་བརྗེ་དམག་མི་དེ་ངོས་ནས་ནི་ཡང་ཨ་རི་ལ་ཕར་ཉེན་བརྡ་འདྲ་བོ་ཞིག་ག་རེ་བཏང་ཤག་ལབ་ན། ད་འདི་ད་ལྟ་ཁ་སང་ད་ལན་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོ་ལམ་གལ་ཆེ་བོ་Strait Hormuz ནི་ད་ཅིག་རྒྱལ་སྤྱི་གི་ཁ་ལ་གྲུ་གཟིངས་འགྲོ་བའི་དཔེ་ལྕགས་སྲིན་པོ་ཆགས་ཡོད། དེ་འདྲ་སོང་ཙང་འདི་གྲུ་གཟིངས་ཚོ་སྲུང་སྐྱོབ་བྱས་དེ་འདྲའི་གང་ལྟར་ཨ་རིའི་མཚོ་དམག་ཞིག་བཏང་ཡིན་པའི་གསལ་བསྒྲགས་འདི་ཁ་སང་ཚོ་སྲིད་འཛིན་ཁྲོམ་གྱིས་བྱས་སོང་། ད་དེ་ད་ལྟ་གསལ་བསྒྲགས་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ཚོ་ག་ལ་སོང་ན་ད་ཤོག་ད་ང་ཚོ་ཨི་རན་ངོས་ནས་ཁྱེད་ཚོ་ཨ་རི་གི་མཚོ་དམག་གྲུ་གཟིངས་སྒུག་སྟེ་ད་དོ་ཤ་ན་ཡོང་ང་ན་ག་ན་ཡང་གཏོར་ཡས་མི་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ད་དེ་ཚོ་གི་མཐའ་མ་དེ་ལ་ཏིས་ད་ནི། ད་ན་དེ་རིང་སྤྱིར་བཏང་ཨི་རན་གྱི་ཕྱི་སྲིད་ཁ་ཆེ་སྲིད་བློན་ངོས་ལ་དེ་འདྲས་ཅིག་གཏོར་སྐྱོན་བཏང་མི་སྐད་ཆ་བཤད་བཤད་དེ་ཡིན་ན་ད་ལྟ་ཡང་གནས་ཚུལ་ཁ་ཤས་ལྟ་སྐབས་སུ་ད་ལྟ་ཁ་ཤས་སྐར་མ་ཁ་ཤས་ངེད་ཀྱི་གནས་ཚུལ་ད་དེ་ཚོ་ལྟ་སྐབས་སུ་ད་ལྟ་ཨ་རབ་རྒྱལ་ཁབ་དུ་བའི་ཚོ་ནང་ལ་ཡང་མགོ་ནས་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲས་གང་ལྟར་བས་ད་ལྟ་དེ་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ག་ཟེར་དེ་ད་ཨི་རན་གྱི་སྲིད་འཛིན་ངོས་ནས་ད་ཕ་ཨ་རབ་རྒྱལ་ཁབ་གཏོར་སྐྱོན་བཏང་ཡིན་མིན་ལ་དེ་གསལ་བསྒྲགས་བྱས་ཏེ་ད་རྦད་དེ་མགོ་བཏགས་ཞུ་ལ་ནི་དེ་འདྲས་ཀྱི་འགྲེལ་བརྗོད་ད་དེ་གི་འགྲེལ་བརྗོད་དུ་རྦད་ནོར་ར་རེད། ཡང་དེ་འདྲས་གང་ལྟར་བས་གསལ་བཤད་འགྲོ་ད་ཨི་རན་ངོས་ནས་ཅིག་བྱས་ཏེ། འོ་ལགས་སོ། ད་ཕལ་ཆེར་དང་པོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེའི་རྗེས་ནས་དོན་དེ་ད་ཡང་གནས་ཚུལ་གསར་པ་དེ་འདྲ་ཡོད་ན་ཡང་ངས་ཡང་བསྐྱར་བརྙན་ཐུང་བཟོ་དོན་ཚང་མས་ཅིག་གཟིགས་རོགས་གྱིས་ལ། དེ་ཕྱི་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་བཟོ་མཁན་ཚང་མ་ལ་ད་ང་རེ་བ་ཅིག་ག་རེ་ཞུ་ན་ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ནི་ངས་བརྙན་ཐུང་དེ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་ངས་འདི་ལ་མཚམས་བཞག་ནི་ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ལགས་སོ།